ལོ། བཀྲ་ཤིས་བདེ་ལེགས། ཨ་ནི་གསན་གཟིགས་གནང་མཁན་དྲ་གྲོགས་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ཡ། ཨ་ནི་གུས་པ་སྐལ་བཟང་ཚེ་རིང་གིས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དུས་ཚོད་རིང་པོ་ཅིག་གི་ད་ཕ་གིའི་དྲ་རྒྱ་ནང་ནས་ད་སྤྱིར་བཏང་གི་ནམ་རྒྱུན་ཆབ་སྲིད་དང་ད་ག་ནང་བཞིན་གྱི་ད་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་ཅིག་གི་གནས་ཚུལ་འདྲ་མིན་དེ་བཞིན་གྱི་ཡང་ང་རང་ཚོ་ཅིག་སྤྱི་ཚོགས་ཀྱི་བདེ་འཇགས་ད་ག་ནང་བཞིན་གྱི་ཡང་ཅིག་གི་ག་རེ་ཟེར་དགོས་རེད། གནས་ཚུལ་བདེན་པ་མིན་པ་འདི་འདྲའི་ཡང་ཕ་གིར་གསུངས་བསྡད་མཁན་དེ་འདྲ་ཡོད་པ་ཡིན་ན། དེ་གས་ལ་ཅིག་སོ་སོས་དངོས་ཡོད་གནས་ཚུལ་ཤེས་བསྡད་པ་ཚོ་ཕར་འགྲེལ་བཤད་རྒྱབ་ཡག་ལ་སོགས་པ། ད་འདི་འདྲའི་གི་ད་ཅིག་དྲ་རྒྱའི་ནང་ནས་ཨ་ནི་ཅིག་བར་ལམ་ད་ལོ་གཉིས་གསུམ། ལོ་གཅིག་གཉིས་ཅིག་ནང་ལ་ད་གཉིས་ཅིག་མ་ཐོན་ཀ་མེད་འདྲ་བོ་ཅིག་ད་ང་རང་ཚོ་ཅིག་གི་ད་རང་དབང་ཅན་གྱི་ལུང་པ་ལ་ཡོད་བསྡད་མཁན་གྱི་ད་བོད་མི་ད་ས་ཕྱོགས་འཛམ་གླིང་ས་ཕྱོགས་གང་སར་ཡོད་རེད་དེ། ད་ཡིན་པ་ཡིན་ནའི་ད་བརྒྱ་ཆ་99 ད་ཚ་ད་མང་ང་ཅིག་གིས་ད་ཅིག་ང་རང་ཚོའི་སྤྱི་ཚོགས་དང་ཨ་ནི་བོད་མིའི་རྩ་དོན་དང་། ད་དེ་འདྲའི་གི་ཐོག་ལ་ཡ་ད་སེམས་ཁུར་མེད་པ་རེད་པས་ཟེར་ན་སེམས་ཁུར་བརྒྱ་ཆ་100་ཡོད་རེད། ད་ཡིན་པ་ཡིན་ནའི་ཨ་ནི་ཅིག་ད་ཕ་གིའི་ལས་བྱེད་ཟུར་པ་ལ་སོགས་པ་ད་ག་ནང་བཞིན་གྱི་ད་ཅིག་ཕ་གིའི་ཅིག་ལོ་རྒྱུས་སྨྲ་བ་འདྲ་པོ་ཡིན་པ་ཡིན་ན་ད་མཁས་དབང་ཚོ་ད་ག་ནང་བཞིན་གྱི་ཨ་ནི་ཅིག་གི་སློབ་གྲྭའི་ནང་ལ་ཅིག་རྒྱལ་རབས་ལོ་རྒྱུས་ལ་སོགས་པ་དེ་འདྲའི་ཐོག་ནས་སློབ་ཁྲིད་གནང་བསྡད་མཁན་དགེ་རྒན་ལ་སོགས་པ་ད་དེ་འདྲའི་མཁྱེན་པའི་བདག་པོ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ད་ཁོང་རྣམ་པ་ཚོས་ཀྱི་ད་ང་རང་ཚོ་ནང་ཁུལ་གྱི་ག་རེ་ཟེར་དགོས་རེད། ད་ལྟའི་གི་ད་འཛམ་བུ་གླིང་གི་དུས་ཚོད་འདི་དྲ་རྒྱའི་དུས་ཚོད་ཡིན་པའི་ཆ་ནས། ད་གནས་ཚུལ་འདྲ་མིན་འདི་འདྲ་ཡོང་བྱས་ནས་ད་འདི་འདྲའི་གི་ཐོག་ནས་བསམ་ཚུལ་མང་པོ་ཅིག་ང་རང་ཚོ་ཅིག་བོད་པའི་སྤྱི་ཚོགས་ནང་ལ་ད་ཕན་ཚུན་འདི་འདྲའི་གི་ད་ཅིག་རྣམ་རྟོག་ཅིག་འཆར་ཡོང་དུས། འདིའི་ཐོག་ལ་ཡ་ད་ཅིག་ཕ་གིའི་ག་རེ་ཟེར་དགོས་རེད། གསལ་བཤད་དང་ཨ་ནི་དངོས་ཡོད་གནས་ཚུལ་མཁྱེན་བསྡད་མཁན་ཚོས་ཀྱི་འགྲེལ་བཤད་རྒྱ་གར་ད་དྲ་རྒྱ་ནང་ནས་ཕེབས་ཡག་དེ་ཚོ་ཞེ་དྲག་ཉུང་ཉུང་རེད། སོང་ཙང་ད་རེ་ཟུང་རེ་ཟུང་གི་འདུག་སེ་བྱས་ནས་ཅིག་གི་ཐུགས་ཕན་རེ་གསོས་ན་ཡང་ཅིག་གི་ག་རེ་ཟེར་དགོས་རེད། དེ་སྔའི་གི་སྔར་ད་ལོ་མང་པོ་ཅིག་སྔའི་གི་གནས་ཚུལ་ད་དེ་འདྲའི་དེང་དུས་ཀྱི་ད་གཞོན་སྐྱེས་དེང་སང་ད་ཆབ་སྲིད་དང་དྲ་རྒྱ་ནང་ལ་ཕེབས་བསྡད་མཁན་གྱི་ཨ་ནི་ད་ལོ་ཆུང་ཆུང་མང་པོ་ཅིག་ཡོང་གི་ཡོད་དུས། ཁོང་རྣམ་པ་ཚོས་ཀྱི་ཨ་ནི་ཅིག་དངོས་ཡོད་གནས་ཚུལ་དང་ཨ་ནི་ཅིག་ང་རང་ཚོས་ཀྱི་ཅིག་བོད་ཀྱི་སྔ་རབས་ཀྱི་ལོ་རྒྱུས་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ང་ཚོ་ག་རེ་ཟེར་དགོས་རེད། སྤྱི་ལོ་1959་ནས་བྱས་ནས་ད་ང་ཚོ་བཙན་བྱོལ་ལ། ད་ང་རང་ཚོ་ཅིག་སྐྱབས་བཅོལ་ལ་ཡ་འདུག་སེ་ཡོང་དགོས་ཡག་གི་གནས་ཚུལ་འདྲ་བོ་ཅིག་ཆགས་བྱས་ནས། དུས་འདི་ནས་བཟུང་ནས་ད་ང་རང་ཚོ་གི་གཙོ་བོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་པ་དང་ཁོང་གི་ཐུགས་རྗེ་བྱིན་རླབས་ཀྱིས་ཨ་ནི་ཅིག་ང་ཚོ་བོད་མིའི་གི་དེའི་སྐབས་དེ་བོད་གཞུང་ད་ལྟ་བོད་མིའི་སྒྲིག་འཛུགས་ད་འདི་གས་བཙུགས་ནས་དངོས་གནས་ཅིག་འཛམ་བུ་གླིང་གི་ནང་ལ་ཡ་ཅིག་གི་ག་རེ་ཟེར་དགོས་རེད། ངོམས་སུ་ཆོག་པ་ཅིག་ཆགས་བསྡད་ཡོད་རེད། སོང་ཙང་ད་ཅིག་མང་པོ་ཅིག་གིས་ལོ་10་15་དེ་འདྲའི་ཅིག་གི་གནས་ཚུལ་མ་གཏོགས་དེ་སྔའི་གི་གནས་ཚུལ་འདི་གས་མ་མཁྱེན་མཁན་མང་པོ་ཅིག་ཡོད་དུས། ད་དེ་ཚོ་གི་ཡིན་པ་ཡིན་ནའི་ཕ་གི་ཁོང་རྣམ་པ་ཚོས་གི་ད་མ་མཁྱེན་པ་ནི་མ་མཁྱེན་པ་རེད། སོང་ཙང་ད་དེ་འདྲའི་གི་གནས་ཚུལ་ཡོང་བའི་སྐབས་ལ་ཨ་ནི་ཅིག་ཕ་གི་མཁྱེན་པ་ཚོས་ཀྱི་གསལ་བཤད་གནང་བྱས་ད་ང་ཚོ་ཕ་གི་གོ་རྟོགས་སྤེལ་ཡག་གི་ད་འདི་འདྲའི་གི་ཕྱག་ལས་གནང་བསྡད་མཁན་ད་ཞེ་དྲག་ཉུང་ཉུང་རེད། སོང་ཙང་ད་དེ་ཅིག་སོ་སོ་རང་ཉིད་ཡིན་པ་ཡིན་ནའི་ད་ཅིག་གི་2021་གི་འོས་བསྡུ་ཆེན་མོའི་སྐབས་ཀྱི་ད་འོས་བསྡུ་ཆེན་མོའི་དངོས་སུ་ཕ་གི་འོས་ཤོག་འགྲན་རྩོད་འདི་འདྲའི་སྐབས་ལ་ཡང་གན་དགོས་ཅིག་ཞུ་མ་མྱོང་། ཕ་གིར་བཀའ་མོལ་ཞུ་ཡས་མ་མྱོང་། ཨེ་ནས་དེའི་ནང་ཆ་ཤས་ལེན་མ་མྱོང་། ད་ཡིན་པ་ཡིན་ནའི་ཕ་གིར་ད་ང་རང་ཚོའི་གི་དངོས་གཞིའི་འོས་བསྡུ་སླེབས་ལ་ཉེ་བ་འདི་འདྲའི་གི་སྐབས་ནས་ཨེ་ད་སེམས་ནང་ལ་སེམས་འཚབ་བྱུང་བྱས་ནས། ད་ང་རང་ཚོ་བོད་མིའི་འགོ་ཁྲིད་འདི་དངོས་གནས་དྲང་གནས་ཀྱི་ཅིག་གི་ང་རང་ཚོའི་བོད་གཞུང་ཟེར་དགོས་རེད། བོད་མིའི་སྒྲིག་འཛུགས་ལ་དབུ་མ་དཔུང་འདེགས་ཞུ་མཁན་ཅིག་དང་། ཨེ་ནི་ཡ་རབས་སྤྱོད་བཟང་ཨེ་ནི་ད་ག་ནང་བཞིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གང་གནང་ང་འདི་ལ་ཤར་བསྐྱོད་ཨེ་ནི་ཅིག་གི་ངག་ཐོག་ནས་ང་ཤར་བསྐྱོད་བྱེད་ཀྱི་ཡོད་གསུང་བ་ཙམ་མིན་པའི་གི་དངོས་སུ་ཤར་བསྐྱོད་བྱེད་ཡ་དང་། ཨེ་ནི་མི་མང་ནང་ལ་ཡ་ད་ཅིག་མཐུན་སྒྲིལ་ཡོང་ཡ། ང་ཚོའི་བོད་མིའི་སྒྲིག་འཛུགས་འདི་ད་སྦོ་ལུག་མི་ཡོང་བསམ་པའི་སེམས་འཚབ་ཆེན་པོ་བྱུང་བྱས་ནས། སྐབས་འདི་ནས་བྱས་ནས་ད་ཅིག་སོ་སོའི་གི་ཕ་གིར་གཞེན་སྐུལ་དང་ཕ་གིར་འབོད་སྐུལ་ཞུ་དགོས་ཡ་འདི་གས་འདུག་ཞུས་བསྡད་པ་ཡིན། བྱས་ཙང་ད་གསན་གཟིགས་གནང་མཁན་དྲ་གྲོགས་མང་པོ་ཅིག་གིས་ད་དེ་སྔ་སོ་སོའི་གི་ཕ་གིར་ད་ག་རེ་ཟེར་དགོས་རེད། མེ་ཏོག་ཆུང་ཀྱང་མཆོད་པའི་རྫས། ད་སོ་སོའི་གི་ཕ་གིར་བསམ་བློ་ཡོད་བསྡད་པ་དེ་གས་སྤུངས་བྱས་ནས་བསམ་བྱུང་། ད་ཅིག་གནས་ཚུལ་ཛ་དྲག་དེ་འདྲས་ཐུག་ནས་ཨབ་སུ་མ་བསྡུས་པ་བྱུང་བའི་སྐབས་དེ་འདྲས་ཡིན་པ་ཡིན་ན། ད་འདི་ངས་སྔས་མ་བསམ་བྱུང་ཟེར་ཡ་དེ་འདྲས་མེད་པ་བྱས་ནས། ག་རེ་བསམ་པ་དེ་དུས་ནས་དུས་སུ་ཕར་གསལ་བཤད་ཞུས་བྱས་ནས། འོ་འདུག་སེ་ཕ་གིར་ད་ང་རང་ཚོ་དྲ་གྲོགས་རྙིང་པ་ཚོ་འདུག་སེ་མཁྱེན་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟ་གསར་པ་ཕེབས་བསྡད་མཁན་དེ་འདྲ་ཡོད་པ་ཡིན་ན། ཨེ་ནི་ཡང་དེ་ལ་ཡང་མཁྱེན་རྟོགས་ཆེད་དུ་ཨེ་ད་རེས་འདུག་སེ་ཕ་གིར་ད་ཞུ་ཡག་འདོད་པ་འདྲ་བྱུང་སོང་། སོང་ཙང་ད་ང་རང་ཚོའི་གི་གལ་ཆེ་ཤོས་འདྲ་བོ་ད་བོད་མིའི་སྒྲིག་འཛུགས་འདི་རེད། ཨེ་ནི་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་དང་བོད་མིའི་སྒྲིག་འཛུགས་འདི་ཕ་གིར་ཚགས་ཚུད་པོ་བྱུང་ཡ་འདི། ཚགས་ཚུད་པོ་ཡོང་དགོས་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་དགོས། ད་ང་ཚོ་བཙན་བྱོལ་ཟེར་དགོས་རེད། སྐྱབས་བཅོལ་ཟེར་དགོས་རེད། དེ་ལ་ཡ་ད་ལྷག་པར་དུ་ད་ང་ཚོ་རྒྱ་གར་ནང་ལ་ཕ་གིར་བོད་མིའི་སྒྲིག་འཛུགས་ཅིག་ཡོད་བསྡད་པ་ཡིན་དུས། འདི་ག་ཚོད་གནས་པ་དེ་སྲིད་བར་དུ་ད་ཕ་གིར་ཚགས་ཚུད་པོ་དང་ཨེ་ནི་ཡག་པོ་དགོས་ཡ། ཨེ་ནི་ད་ག་ནང་བཞིན་གྱི་ཅིག་གལ་ཆེའི་ནང་ནས་གལ་ཆེ་དེ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་མཐོ་པོ་ལ་ཕེབས་ཡོད་དུས། ཨེ་ནི་ཁོང་སྐུ་ལྷོད་ལྷོད་ཐུགས་སྤྲོ་པོ་བྱས་ནས། མི་མང་ཚོ་ཡིན་ནའི་དཔེ་ཚང་མ་གི་ཕ་གིར་ཅིག་སོ་སོའི་དབུ་ཁྲིད་དང་སོ་སོའི་གི་ཕ་གིར་འོས་ཤོག་བླུགས་བཞག་པའི་གི་ད་སྲིད་སྐྱོང་ཡིན་པ་ཡིན་ནའི་རེད། སྤྱི་འཐུས་ཡིན་པ་ཡིན་ནའི་རེད། འདི་གས་ལ་ཡ་ཅིག་ད་ང་ཚོ་མ་སོང་ན། ཡིད་ཆེས་དང་བློས་བཀལ་བྱས་ནས། ད་ང་ཚོ་ཕ་གིར་བཀྲ་ཤིས་ལོ་ལེགས་ཡོང་ཡ་གི་ད་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། སོང་ཙང་ད་ད་རེས་ད་བཀའ་ཤག་སྐབས་16་གི་ད་དུས་ཡུན་ད་ལོ་3་ལ་ཉེ་བ་བྱས་ནས། ད་ལོ་2་ལྷག་ཙམ་མ་གཏོགས་ཡོད་མ་རེད། ཡིན་པ་ཡིན་ནའི་ད་དུས་ཡུན་ལོ་3་ལྷག་ལོ་3་དེའི་རིང་ག་དེ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ཕ་གིར་ང་རང་ཚོ་དམངས་གཙོའི་ཀ་བ་གསུམ་དེ་གས་ད་ཕ་གིར་ཧྲ་ཏག་ཏག་འདྲ་པོ་ཅིག་ད་གནད་དོན་མང་པོ་ཅིག་རྐྱེན་ནས་སྐུ་ངལ་འཕྲད་བསྡད་ཡོད་རེད། ད་དེ་སྐུ་ངལ་འཕྲད་བསྡད་ཡོད་རེད་ཟེར་ནས་ང་རང་ཚོས་ཞུ་གི་ཡོད་རེད་མ་གཏོགས། ད་དངོས་ཡོད་གནས་ཚུལ་བྱས་པ་ཡིན་ན་ད་དེ་ཕ་གིར་དཀའ་ངལ་དེ་ང་རང་ཚོས་བཟོས་ཀྱི་ཡོད་རེད་མ་གཏོགས། འདི་འཕྲད་བསྡད་ཡ་དེ་འདྲའི་གི་གནད་དོན་གང་ཡང་མ་རེད། སོང་ཙང་ད་དེ་ཕ་གིར་ང་རང་ཚོ་གནས་ཚུལ་ག་རེ་ག་རེ་བྱུང་བ་དང་། དཀའ་ངལ་ག་འདྲས་འཕྲད་པ། དཀའ་ངལ་སུས་བཟོས་པ། ལས་འཆར་སུས་བཀོད་ཀྱི་ཡོད་མེད། ད་དེ་གས་ང་ཚོས་མང་པོ་ཞུས་ཚར་བ་རེད། འདི་ཡིན་དུས་ད་རེས་བསྐྱར་ཟློས་ཡང་ཟློས་མ་དགོས་པ་བྱས། ཨེ་ནས་སོང་ཙང་ད་རེས་དྲ་རྒྱ་འདིའི་ཐོག་ལ་ཡ། ཨེ་ནས་ད་ཞུ་ཡ་གཙོ་བོ་འདྲ་པོ་འདི་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཕ་གིའི་ད་གལ་ཆེ་འདི་ད་དམངས་གཙོ་ཀ་བ་གསུམ་གྱི་ཐོག་ནས་ཨེ་ནས་ཅིག་ཕ་གིའི་འཛིན་སྐྱོང་ཁྲིམས་ཞིབ་ཁྲིམས་བཟོ་ལྷན་ཁང་ད་འདི་ཡིན་དུས་ཙམ་ནས་ད་ཁྲིམས་ཞིབ་པ་འདི་གས་ད་མ་འོངས་པར་བསྐོས་ཆོག་པ་དང་བསྐོས་པ་ཡིན་ནའི་ད་འདི་གས་ལ་ཡ་ཅིག་ཕ་གིའི་དམ་བཅའ་ཕུལ་སའི་གི་ལམ་ཁ་ཅིག་འདུག་སེ་ཕ་ད་ཕ་གིའི་སྒོ་འདྲ་ཅིག་མ་སུ་ཕྱེ་ཡོད་དུས་ཙམ་ནས་ ད་དེ་ཚོའི་ཐོག་ནས་ད་ང་ཚོ་ལས་དོན་ག་འདྲས་ཕ་གིར་ཅིག་སྤྱི་འཐུས་མ་འོངས་པ་ལ་བསྐོས་གནང་གི་ཡོད་ནའི་རེད། ཨ་ནི་སྲིད་སྐྱོང་ཕེབས་ཀྱི་ཡོད་ནའི་རེད། ད་ག་ནང་བཞིན་གྱི་ད་ཁྲིམས་ཞིབ་པ་ཆེ་འབྲིང་ཆུང་ང་སུ་ཕེབས་ཀྱི་ཡོད་ནའི་རེད། ཨ་ནི་དབུས་འོས་བསྡུའི་འགན་འཛིན་ཕེབས་ཀྱི་ཡོད་ནའི་རེད། འདི་གའི་དམ་བཅའ་ཕུལ་སའི་གི་ད་ཕ་གིར་ག་རེ་ཟེར་དགོས་རེད། ལམ་ཁ་ཟེར་ནས་དེ་འདྲའི་ཅིག་ཕ་གིར་ད་སྒོ་ཕྱེ་ཚར་ཡོད་དུས་ད་འདི་ཡག་པོ་ཞེ་པོ་བྱུང་སོང་། སོང་ཙང་ད་སོ་སོ་ཡིན་པ་ཡིན་ནའི་བློ་བདེ་པོ་བྱས་ནས་ད་ཅིག་ག་ལེ་ག་ལེ་ཕར་ཚུར་སྒྲིག་བྱས་ནས་ད་བཀའ་ཤག་སྐབས་16་འདི་རིང་ག་ལ་སྤྱིར་བཏང་གི་ད་ང་ཚོ་གལ་ཆེ་དེ་བོད་དོན་བདེན་མཐའ་གསལ་ཡ་རེད། ད་ག་ནང་བཞིན་གྱི་ད་ཅིག་ང་རང་ཚོའི་གི་བོད་མིའི་སྒྲིག་འཛུགས་འདི་ཚགས་ཚུད་པོ་ཡོང་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ད་བཀའ་ཤག་ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་ནས་འཛམ་གླིང་ས་ཕྱོགས་གང་སར་ཕེབས་ནས་ད་འཛམ་གླིང་གི་གནད་ཡོད་མི་སྣ་དེ་གའི་མཇལ་འཕྲད་ཞུས་བྱས། དེ་བཞིན་གྱི་ཅིག་དཔལ་འབྱོར་གྱི་ཐོག་ལ་ཡིན་པ་ཡིན་ནའི་ཅིག་ཐབས་ཤེས་གནང་ཡ་ལ་སོགས་པ་ད་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད་དེ། ད་གུས་པ་རང་ཉིད་ཀྱིས་བལྟས་པ་ཡིན་ན་བཀའ་ཤག་སྐབས་16་འདི་དུས་ཡུན་འདི་ཕ་གིར་རྫོགས་པའི་སྔོན་ལ་ཨ་ནི་ཅིག་དམངས་གཙོའི་ཀ་བ་གསུམ་འདི་གཏན་འབེབས་གནང་ཐུབ་པ་ཡིན་ན་ད་ཁྲིམས་ཞིབ་པ་བསྐོ་ཡ་ལ་སོགས་པ་ཨ་ནི་ཅིག་གི་བཀའ་བློན་ཕྱག་སྦྲེལ་བསྐོས་གནང་ཡ་ལ་སོགས་པ་འདི་གས་བྱུང་པ་ཡིན་ན་ད་འདི་དངོས་གནས་ཅིག་ད་རེས་ཀྱི་སྐབས་16་གི་བཀའ་ཤག་འདི་གི་དང་སྲིད་སྐྱོང་དེ་བཞིན་གྱི་བོད་མི་མང་སྤྱི་འཐུས་ཀྱི་ཐོག་ནས་ཨ་ནི་རང་ཁ་རང་གསོ་གི་ད་བོད་མིའི་སྒྲིག་འཛུགས་འདི་འགྱེལ་ས་ནས་ཡར་ལངས་བྱས་ནས་ཨ་ནི་བཀའ་ཤག་སྐབས་17་པ་ཨ་ནི་ཅིག་ཕ་གིར་ཧྲ་ཏག་ཏག་བྱས་ནས་ཕེབས་ཐུབ་ཡ་ལ་ཨ་ནི་དེ་འདྲའི་ཅིག་གི་ཕ་གིར་ད་ལས་འཆར་ལོ་གཉིས་ནང་ལ་ཡ་ད་ཕ་གིར་ཀ་བ་དེ་བཙུགས་ཐུབ་པ་ཡིན་ན་ད་འདི་ང་ཚོའི་གི་ཕ་གིར་བཀའ་ཤག་འདི་གི་སྐབས་16་པ་འདི་གི་ལས་འགན་ཆེ་ཤོས་འདྲ་བོ་དེ་ད་འདི་ཡིན་པ་ཅིག་ད་ཚང་མས་གི་དགོངས་པ་ལ་ཡོད་རེད། སོང་ཙང་ད་འདི་གས་ཕ་གིར་ག་ལེ་ག་ལེ་སྒྲུབ་ཐུབ་ཡ་ལ་ད་ཕ་གིར་ད་ཅིག་ག་རེ་ཟེར་དགོས་རེད། ཁྲིམས་འཆར་འདི་གས་ཕར་ད་ཅིག་གྲོས་ཚོགས་བརྒྱུད་བྱས་ནས་ཨ་ནི་ལག་ལེན་བསྟར་ཡག་གི་ད་ཕ་གིར་ད་རེས་གྲོས་ཚོགས་ག་རེ་ཟེར་དགོས་རེད། སྔོན་རྩིས་སྤྱི་ཟླ་3་པའི་ནང་ལ་ཚོགས་བསྡད་པ་འདིའི་ཐོག་ནས་ད་གཏན་འབེབས་ཡག་པོ་བྱུང་པ་རེད། སོང་ཙང་ད་འདི་གས་ངས་འགྲེལ་བཤད་གང་ཡང་ཞུ་མི་དགོས་བྱས། རྣམ་པ་ཚང་མས་མཁྱེན་བསྡད་ཡོད་རེད་བ། ད་འདི་ཡིན་དུས་ཙམ་པས་ཨ་ནི་ད་ང་རང་ཚོ་ཡག་པོ་ཞེ་དྲག་བྱུང་སོང་། སོང་ཙང་ད་ཅིག་གི་ཕ་གིར་ད་ང་རང་ཚོའི་ད་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་ཕ་གིར་ད་ས་ཕྱོགས་འཛམ་གླིང་ས་ཕྱོགས་གང་ས་ལ་ཕེབས་ནས་ད་ལྷག་པར་དུ་ད་འཛམ་གླིང་ས་ཕྱོགས་གང་ས་ལ་ཕེབས་དགོས་ཡག་གི་དངོས་ཡོད་ཀྱི་གནས་ཚུལ་གཙོ་བོ་འདྲ་པོ་དེ་ད་ཅིག་ཕྱི་རྒྱལ་གྱི་རྒྱལ་ཁབ་འདྲ་མིན་གྱི་དཔོན་རིགས་རྣམ་པ་ཚོ་དང་མཇལ་འཕྲད་ཞུས་ནས་ཨ་ནི་བོད་དོན་བདེན་མཐའ་གསལ་ཡ་ལ་སོགས་པ་ད་དེ་ཚོའི་ཐོག་ལ་ཡ་ཅིག་རྒྱབ་སྐྱོར་ཞུ་ཡ། ཨ་ནི་ད་ག་ནང་བཞིན་གྱི་ཅིག་ཕ་གིའི་ཁྲིམས་ཡིག་ད་ལྟ་གཏན་འབེབས་ད་ཕྱི་རྒྱལ་གྱི་གཙོ་བོ་ཨ་རི་ལ་ཨ་རིའི་གྲོས་ཚོགས་ལ་སོགས་པ་ཚོས་ཀྱི་ད་ཕ་གིའི་རོགས་རམ་གནང་ནས་བདེན་པ་ལ་རྒྱབ་སྐྱོར་གནང་གི་ཡོད་དུས་ད་འདི་གས་ལ་ཕ་གིའི་ཞབས་སྐུལ་མུ་མཐུད་ནས་ཞུ་དགོས་ཡ་འདི་གས་ད་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་ཡོད་རེད། ཨ་ནི་དེ་བཞིན་གྱི་ད་ང་རང་ཚོ་བོད་པ་ཡོད་སའི་ས་ཕྱོགས་གང་ས་ལ་ཡ་སྲིད་སྐྱོང་ཕེབས་བྱས་ནས་ད་ཅིག་བཀའ་སློབ་གནང་ཡ་དང་དྲི་བ་དྲིས་ལན་དང་ཨ་ནི་ཅིག་ཕ་གིའི་ག་ལ་ཌི་ནར་ཟེར་གྱི་འདུག་བ། ད་གང་ཅི་ཞལ་ལག་ཕ་གིའི་གོ་སྒྲིག་ཞུས་ནས་ཨ་ནི་ཕ་གིའི་དཔལ་འབྱོར་འདུ་འགོད་བྱེད་ཡ་ལ་སོགས་པ་ད་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་འདི་འདྲའི་ད་འདི་རེད་བྱས་ནས་དམིགས་བསལ་ཞུ་ཐུབ་ཡ་ད་མི་འདུག་སྟེ། ཡིན་པ་ཡིན་ནའི་ད་སྲིད་སྐྱོང་མཆོག་ཕེབས་བྱས་ནས་ས་ཕྱོགས་ག་འདྲ་ཅིག་ལ་ཕེབས་པ་ཡིན་ནའི་ང་ཚོ་བོད་པ་མང་ཉུང་ལ་མ་ལྟོས་ནས་ད་ཅིག་100་200་ཡོད་ནའི་རེད། ཕ་གིའི་སྟོང་ཕྲག་10་15་ཡོད་པ་ཡིན་ནའི་རེད། 500་600་ཡོད་པ་ཡིན་ནའི་རེད། འདི་གས་ཀྱི་ས་ཆ་ལ་ཕེབས་བྱས་ང་ཚོ་བོད་པ་འདི་གས་ཚུར་རུབ་རུབ་མཉམ་དུ་བཟོ་ཐུབ་ཡ་དང་ཨ་ནི་བསམ་ཚུལ་མ་མཐུན་པ་འདི་གས་མཐུན་པ་བཟོ་ཡ་ལ་སོགས་པ་ཨ་ནི་ད་ག་ནང་བཞིན་གྱི་ཅིག་གི་ད་ལྟ་ད་འཛམ་བུ་གླིང་སྤྱི་ཡོངས་ལ་དམངས་གཙོའི་གི་རང་དབང་གི་ཐོག་ནས་ཨ་ནི་ཅིག་ཕ་གིའི་བཤད་ཕོད་པ་བསམ་ཕོད་པ་བྱེད་ཕོད་པ་ཟེར་ཡ་གི་ཕ་གིའི་གནས་ཚུལ་འདྲ་པོ་འདི་འདྲའི་ཡོད་དུས་ཙམ་པས་ཨ་ནི་ཅིག་ཡང་མི་མང་ནང་ནས་ཅིག་མི་འཛིན་སྐྱོང་བཀའ་ཤག་ཡིན་པ་ཡིན་ནའི་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་པ་ཡིན་ནའི་རེད། སུ་འདྲ་པོ་ཅིག་ཡིན་པ་ཡིན་ནའི་ཕེབས་པའི་སྐབས་ལ་ཡང་དྲི་བ་དྲིས་ལན་བཏང་གནང་ཡ་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨེ་ནི་དྲི་བ་དྲིས་ལན་བཏང་ཡ་འདི་ལྷག་པར་དུ་ད་ཅིག་ཕ་གིའི་སྤྱི་འཐུས་ཕེབས་ཀྱི་ཡོད་ནའི་རེད། སྲིད་སྐྱོང་ཕེབས་ཀྱི་ཡོད་ནའི་རེད། ད་དོན་དངོས་ཀྱི་ཕ་གིའི་ང་ཚོ་ཕ་གིའི་སྡོམ་འདྲ་བརྒྱབ་པ་ཡིན་ན། ད་སྲིད་སྐྱོང་འདྲ་པོ་ཅིག་ཕར་དྲི་བ་ཕུལ། མི་མང་གི་དྲི་བ་ག་ཚོད་མང་ང་ཕུལ་བ་ཡིན་ནའི་ད་ག་ཚོད་ཅིག་གི་ད་ཕ་གིའི་སྲིད་སྐྱོང་གི་ཕྱག་ལས་འདི་ཚགས་ཚུད་པོ་ཅིག་ཆགས་འགྲོ་གི་རེད། ག་རེ་ཡིན་ཟེར་ན་ད་སྲིད་སྐྱོང་ཕ་གིའི་ཡ་ཕྱག་ལས་གནང་ས་ད་ཅིག་ང་ཚོ་བོད་མིའི་གི་སྒྲིག་འཛུགས་ཡིན་ན་དབུ་ཁྲིད་བྱས། ད་ག་ནང་བཞིན་གི་མི་དཔོན་པོ་ཆེ་རེ་ཆེ་ཚད་མཉམ་དུ་མ་གཏོགས་ང་རང་ཚོ་བོད་མིའི་མི་མང་མཉམ་དུ་རྒྱུན་དུ་གཤིབ་བྱས་ནས་གནས་ཚུལ་མང་པོ་ཅིག་ཤེས་ཀྱི་མེད་དུས། ད་དྲི་བ་བཏང་མཁན་ཚོས་མི་མང་རང་གི་རྒྱུན་དུ་གནས་ཚུལ་འཁོར་ནས་བསྡད་པ་འདི་ཡར་བཏོན་བྱས་ནས་ཡར་དྲི་བ་ཕུལ་གྱི་ཡོད་དུས། དངོས་གནས་བྱས་པ་ཡིན་ན་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་དྲི་བ་ཕུལ་མཁན་དེ་གས་ལ་གོང་དུ་བཀུར་བྱས་ནས། དྲི་བ་འདི་གས་ལ་རེ་རེ་གཉིས་རེ་ལ་ཕ་གིའི་ལན་མ་ཆད་པ་བྱས་བྱས་ནས་ཕ་གིའི་གནང་དགོས་ཡ་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་ཚོ་དྲི་བ་འདི་གས་ལ་ལན་འདི་གས་གསལ་པོ་ཡག་པོ་ཅིག་གནང་བྱས་ནས་གཙང་མ་བཟོས་པ་ཡིན་ན་སྤྱི་ཚོགས་གཙང་མ་ཆགས་འགྲོ་གི་རེད། ད་ག་ནང་བཞིན་གྱི་ད་ཕ་གིའི་བོད་མིའི་སྒྲིག་འཛུགས་ཀྱི་ག་རེ་ཟེར་དགོས་རེད། ཕ་གིའི་སྲིད་སྐྱོང་། བཀའ་ཤག་སྤྱི་འཐུས་འདི་གས་ཀྱི་ལས་ཀ་བྱས་དེ་ཚོ་ཡིན་པ་ཡིན་ནའི་ད་མི་མང་ཚོས་མཁྱེན་བྱས་ནས། ཨེ་ནི་ཕ་གིའི་ག་རེ་ཟེར་དགོས་རེད། དབུ་ཁྲིད་དང་མི་མང་གི་བར་ལ་ད་བསམ་ཚུལ་མ་མཐུན་པ་མཐུན་པ་དང་འབྲེལ་བ་དེ་དམ་ཟབ་ཡོང་ཡ་ལ་ཐུགས་ཕན་གསོས་པོ་ཡོད་དུས་ཙམ་མས། ཨེ་ནི་གཅིག་སྲིད་སྐྱོང་མཆོག་ད་ས་ཕྱོགས་བོད་པ་ཡོད་སའི་ས་ཕྱོགས་གང་སར་ད་ད་རེས་ད་ཡུ་རོབ་ནང་དང་ད་ག་ནང་བཞིན་གྱི་ད་ཕ་གིའི་ཨ་རིའི་ནང་ལ་ད་སྐོར་སྐྱོད་མང་པོ་ཞིག་གནང་བ་རེད་བ། སོང་ཙང་ད་འདི་འདྲའི་སྐབས་ལ་ཡང་གཅིག་ཕ་གིའི་ནམ་རྒྱུན་སྤྱི་ཚོགས་ནང་དྲ་རྒྱ་ནང་ནས་བསམ་ཚུལ་བཤད་བསྡད་མཁན་དང་། ད་ག་ནང་བཞིན་གྱི་གཅིག་གི་སོ་སོའི་གི་ད་མི་རིགས་དང་། ཨེ་ནས་ག་རེ་ཟེར་དགོས་རེད། སྤྱི་ཚོགས་ནང་ལ་ཕ་གིའི་གནས་ཚུལ་ལྷག་བསྡད་པ་དང་འདི་གས་ཕ་གིའི་ག་རེ་ཟེར་དགོས་རེད། འདི་གས་ཐོག་ལ་ཡ་ད་ཅིག་ལམ་སྟོན་ཡིན་ནའི་རེད། བསམ་ཚུལ་ཕུལ་བསྡད་མཁན་ཚོ་ལ་ཡ་ཨེ་ནས་ཡང་ཅིག་ཕ་གིའི་ཅིག་ག་རེ་ཟེར་དགོས་རེད། འཇིགས་སྣང་འདྲ་པོ་དང་འདི་འདྲའི་ཅིག་ཕ་གིའི་ད་ཚོད་ཟིན་ན་ཡག་པོ་ཡོད་རེད་གསུང་ཡ་འདྲ་པོ་འདི་འདྲའི་གསུངས་པ་ཡིན་ན། ད་འདི་འཛམ་བུ་གླིང་གཞན་གྱི་དཔོན་པོ་ཚོས་གི་ད་འདི་འདྲའི་བཀའ་མོལ་ཁྱོན་ནས་གནང་གི་ཡོད་མ་རེད། སོང་ཙང་ཨེ་ནས་ད་འདི་འདྲའི་གི་ཕ་གིའི་བཀའ་མོལ་འདི་འདྲའི་གནང་ནས། ཨེ་ནས་ཅིག་ང་རང་ཚོའི་གི་གཙོ་བོ་ལ་ང་རང་ཚོའི་གི་ད་བོད་མིའི་སྒྲིག་འཛུགས་འདི་གི་བཙུགས་མ་སོང་ན། ང་ཚོའི་གི་ངོམ་ཡག་འདྲ་པོ་དེ་ང་ཚོ་དམངས་གཙོ་ཡང་དག་པ་ཡིན་བྱས་ནས་ང་ཚོས་ཡར་ངོམ་བསྡད། ཨེ་ནས་དངོས་སུ་ལག་བསྟར་བསྟར་ཡོང་དུས་ཙམ་ནས་ཨེ་ནས་ཡང་ཕ་གིའི་སྡིགས་སྒྲ་བསྐུལ་ཡ་དང་ཞེད་སྣང་བསྐུལ་ཡ་འདྲ་པོ་འདི་འདྲས་བྱས་པ་ཡིན་ན། ད་དེ་ཁོ་ཅིག་ཕ་གིའི་མིང་དོན་མ་མཚུངས་པ་དང་། དེ་བཞིན་གྱི་ཅིག་མ་འོངས་པ་ལ་ད་ཅིག་སྤྱི་འཐུས་ཕེབས་ཀྱི་ཡོད་ནའི་རེད། སྲིད་སྐྱོང་ཕེབས་ཀྱི་ཡོད་ནའི་རེད། མི་མང་ཚོས་ཡིན་པ་ཡིན་ནའི་དྲི་བ་འདྲ་ཞིག་བཏང་དགོས་བསམ་པ་ཡིན་ནའི། ད་ཡང་ཕ་གིའི་སྐུ་ངོ་ཚོའི་ཐུགས་ལ་ག་རེ་དགོངས་ཀྱི་ཡོད་ན། ད་ཡང་ཅིག་གི་དྲི་བ་འདྲ་བཏང་བྱས་ནས་ང་ལ་དཀའ་ངལ་འདྲ་འཕྲད་མི་ཡོང་། ཡང་ང་དུ་བ་རྒྱ་གར་ལ་འགྲོ་དགོས་ཡོད། རྒྱ་གར་འགྲོ་དུས་དཀའ་ངལ་འདྲ་འཕྲད་མི་ཡོང་། ཡང་ཕ་གི་ཨ་མི་རི་ཀ་ཨེམ་བྷེ་སི་དུ་བ་བི་ཟ་ཞུ་གར་འགྲོ་བའི་སྐབས་དུ་བ་ལ་ཡང་ཀྱག་ཀྱག་བྱས་ནས་དུ་བ་ལ་རྒྱབ་གཉེར་དགོས་ཡོད། ཁི་ལེན་དགོས་རེད། ཁོ་ལ་ཞིབ་འཇུག་བྱེད་དགོས་རེད་ཟེར་ཡ་འདི་འདྲའི་གི་ཕ་གི་ག་རེ་ཟེར་དགོས་རེད། དཀའ་ངལ་དེ་འདྲའི་སྤྲད་མི་ཡོང་བསམ་ནས། ཨེ་ནི་ཅིག་སེམས་ནང་ལ་ཡང་རྣམ་ཕ་གི་ཡིད་ཆེས་འདྲ་པོ་ཞིག་བརླག་ནས། ད་ཕ་གི་ཨེ་ནི་ཅིག་ཕ་གི་ད་ག་རེ་བྱེད་ནའི་བྱེད། ཁྱད་པར་གང་ཡང་མི་འདུག་བྱས་ནས་ཟུར་དུ་བསྡད་པ་ཡིན་ན། ཨེ་ནི་མི་གཅིག་གི་ཟུར་དུ་བསྡད། གཉིས་ཀྱི་ཟུར་དུ་བསྡད། གསུམ་དུ་ཟུར་དུ་བསྡད། ཨེ་ནི་མཐའ་མ་འདི་ད་མི་ཁ་ཤས་ཅིག་གིས་གང་བཤད་གང་བྱས་གནང་པ་ཡིན་ན་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་པ། དཔེར་ན་ཁ་སང་སྲིད་སྐྱོང་གིས་གྲོས་ཚོགས་ནང་གསུངས་པ་རེད། ཨེ་ནས་ཅིག་བཀའ་བློན་ཕྱག་སྦྲེལ་བསྐོས་མ་བསྐོས་དེ་ངས་ཐག་བཅད་ཀྱི་རེད་གསུངས་པ་རེད་བ། ད་དེ་བརྒྱ་ཆ་100་རེད་མིན། སྲིད་སྐྱོང་ལ་སྐུ་དབང་ཡོད་རེད། དེ་ཡིན་པ་ཡིན་ནའི་བཀའ་བློན་ཕྱག་སྦྲེལ་དེ་ཚོ་ཡིན་གཅིག་མིན་གཅིག་བསྐོས་དགོས་ཡོད་རེད། ལོ་གཅིག་གཉིས་ལས་མེད་ནའི་ཕྱག་ལས་གནང་ཡ་ཡོད་ནའི་ཁོང་ཚོ་ཡ་བཀའ་བློན་དེ་གས་བསྐོས། བཀའ་བློན་དེ་གས་བསྐོས་ནས་ཁོང་ཚོར་ལོ་གཅིག་གཉིས་ཀྱི་ཉམས་མྱོང་ཅིག་རག་པ་ཡིན་ན། ཡང་མ་འོངས་པ་ལ་ཁོང་ཚོའི་ནང་ཁོང་ཚོ་ཕྱག་ལས་ཡག་པོ་གནང་མཁན་ཡོད་ན་ཡང་བསྐྱར་བཀའ་བློན་སླེབས་སྲིད་པ་རེད། ཡང་ཕྱག་ལས་ཡག་པོ་ཕ་གི་ད་ག་རེ་ཟེར་དགོས་རེད། གནང་གི་མེད་པ་ད་མ་རེད་དེ། ཡང་ ཅིག་འདི་འདྲའི་གི་ཡང་ཅིག་ཕ་གི་བཀའ་བློན་ནང་ལ་ཡང་བསྐྱར་འདེམས་ཐོན་མ་བྱུང་བ་ཡིན་ནའི་ཁོ་རང་གི་ད་ཉམས་མྱོང་ཅིག་བསགས་བཞག་རེད་བ། འདི་ཡིན་དུས་ཙམ་པས་ད་འདི་ངའི་གི་ཕ་གི་བཀའ་བློན་ཕྱག་སྦྲེལ་བསྐོས་མ་བསྐོས་དེ་ངས་ཐག་བཅད་ཀྱི་རེད་གསུངས་བྱས་ནས་ཨེ་ནི་རྦད་དེ་ག་རེ་ཟེར་དགོས་རེད། དམངས་གཙོའི་ལམ་ལུགས་དང་སྔར་ལམ་ད་སྔོན་མ་ཡིན་ན་ཅིག་བཀའ་ཤག་གོང་མ་ཚོ་ཡིན་པ་ཡིན་ན་ད་བཀའ་བློན་ཕྱག་སྦྲེལ་དྲུག་བདུན་ཡོད་ཡོད་པ་རེད་བ། འདི་ཡིན་དུས་ཙམ་པས་ད་འདི་མེད་པ་བྱས་ནས་ད་གང་བྱས་ཕ་གི་ད་ལྟ་བཀའ་ཤག་མཚན་འཁྱེར་བྱས་ནས་བཀའ་བློན་གསུམ་གྱིས་ཕ་གི་ད་ལྟ་ད་ཕ་གི་ག་རེ་ཟེར་དགོས་རེད། ཕྱི་དྲིལ་བཀའ་བློན། ཤེས་རིག་བཀའ་བློན། ཨེ་ནས་ད་ལྟ་བདེ་སྲུང་བཀའ་བློན། ད་ཁོང་རྣམ་པ་གསུམ་ཡོད་རེད་མ་གཏོགས་གཞན་བཀའ་ཤག་གི་མཚན་དེ་བསྣམས་བྱས་ནས་ཨེ་མི་གཅིག་གིས་དབང་ཆ་བེད་སྤྱོད་བཏང་པ་ཡིན་ན་ཨེ་དེ་ཚོ་མ་འོངས་པ་ལ་ད་ལྟ་ད་ང་ཚོ་འགྲིག་འགྲོ་གི་རེད། ད་ལོ་5་དེ་འགྲིག་འགྲོ་གི་རེད། ད་མ་འོངས་པ་ལ་ཡང་ཕ་གི་ང་ཚོའི་བོད་མིའི་སྒྲིག་འཛུགས་འདི་ཇི་སྲིད་གནས་པ་དེ་སྲིད་བར་དུ་ང་ཚོ་ད་ལམ་འདིའི་ཐོག་ནས་འགྲོ་དགོས་ཡོད་དུས་ཨེ་ནི་མ་འོངས་པ་ལ་ཡང་སྔས་མ་སྲིད་སྐྱོང་གིས་ཨེ་ནི་ཕ་གི་བཀའ་བློན་གསུམ་མ་གཏོགས་བསྐོས་ཡོད་མ་རེད། ཨེ་ནི་ཆ་ཚང་འདུག་ཕྱག་ལས་གནང་པ་རེད། ད་ང་འདྲ་པོ་ཞིག་ན་བཀའ་བློན་གཉིས་མ་གཏོགས་བསྐོས་གི་མེད། བཀའ་བློན་གཅིག་མ་གཏོགས་བསྐོས་གི་མེད་བྱས་ནས་ཁོ་ཕ་གི་ཅིག་ག་རེ་ཟེར་དགོས་རེད། ལམ་ལུགས་ངན་པ་ཅིག་ཆགས་ཡག་གི་ཉེན་ཁ་ཅིག་ཡོད་དུས་ཙམ་ནས་ཨེ་ནི་ཟླ་བ་6་ལས་མེད་ནས་བཀའ་བློན་བསྐོས་གནང་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། སྔས་མ་བཀའ་ཤག་གོང་མ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་སྐབས་ལ་ཡིན་པ་ཡིན་ནའི་དུས་ཡུན་ད་ཕལ་ཆེར་ལོ་1་ཡོད་མེད་ཅིག་ལ་ཕ་གིའི་བཀའ་བློན་ཕྱག་སྦྲེལ་ཅིག་བསྐོས་གནང་བ་རེད་བ། བསྐོས་བྱས་ད་གྲོས་ཚོགས་འཐུས་མི་ཚོས་ཀྱི་འོས་ཤོག་འཕེན་བྱས་ནས་བཀའ་བློན་ལ་འོས་པ་གཟིགས་པ་རེད་དེ། ད་ཡིན་པ་ཡིན་ནའི་ཁྲིམས་ཁང་ནས་ཁྲིམས་ཞིབ་པ་ཚོས་ཀྱི་ད་ཆ་རྐྱེན་གཞན་ཅིག་གི་ཐོག་ནས་ཕ་གིའི་གནད་དོན་ཅིག་གི་ཨེ་ནི་བཀག་པ་རེད་བ། སོང་ཙང་ཨེ་ནི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བརྒྱ་ཆ་100་བཀའ་བློན་ཕྱག་སྦྲེལ་བསྐོས་གནང་གི་རེད་བསམ་གྱི་འདུག་ཡིན་གཅིག་མིན་གཅིག་བསྐོས་བྱས་ནས་ཨེ་ནི་བཀའ་བློན་ལྔ་དྲུག་བྱུང་བ་ཡིན་ན་ཨེ་ནི་བཀའ་ཤག་ལྷན་རྒྱས་ཚོགས་པ་ཡིན་གསུངས་པ་ཡིན་ནའི་ཁོ་མིང་དོན་མཚུངས་པ་ཡོད་རེད། ག་རེ་ཟེར་ན་ད་ཕོ་རབ་གཅིག་གི་བློ་རྩེ་ལས་ཕོ་འབྲིང་གསུམ་གྱི་གྲོས་བསྡུར་དགའ། ཨེ་ནི་མི་ཕ་གིའི་བཀའ་བློན་དང་སྲིད་སྐྱོང་མི་ག་རེ་ཟེར་དགོས་རེད། ལྔ་དྲུག་བདུན་ཅིག་གིས་གྲོས་བསྡུར་བྱས་བྱས་ལས་འཆར་དང་འཆར་གཞི་དེ་གས་ཡང་དག་པ་ད་ལྟ་ཡང་དག་པ་མི་འདུག་ཞུ་གི་མེད། ད་དེ་ལས་ཚགས་ཚུད་པ་ཅིག་ཡོང་ཡ་ལ་ཕ་གི་ཁོ་ག་རེ་ཟེར་དགོས་རེད། ཐབས་ལམ་འདྲ་པོ་ཡོད་དུས་ཏན་ཏན་དགོངས་པ་བཞེས་ཀྱི་རེད་བསམ་གྱི་འདུག་ཨེ་ནས་དེ་དེ་བཞིན་གྱི་ད་ཅིག་གི་སྲིད་སྐྱོང་མཆོག་གིས་ཕ་གི་ས་གནས་གཞན་དག་ལ་ཕེབས་པའི་སྐབས་ལ་ཡ་ད་ཅིག་གི་དྲང་པོ་ཕྱག་ལས་ག་རེ་གནང་པ་ཡིན་ནའི་དེ་གས་དྲང་པོ་གནང་གི་ཡོད་པ་དང་ད་ག་ནང་བཞིན་གྱི་ཅིག་ཕ་གི་ད་མི་མང་ཚོས་ཀྱི་ཡིན་པ་ཡིན་ནའི་ཅིག་ཕ་གི་ཚང་མས་ཀྱི་ད་གང་བྱས་བོད་མིའི་སྒྲིག་འཛུགས་དང་འདི་གས་ལ་ཡང་རྒྱབ་སྐྱོར་དགོས་ཡ་དང་། ཨེ་ནས་ད་ད་ལྟ་ངས་ཅིག་འདུག་སེ་མར་ཞུས་པ་ཡིན་ན། ད་ད་ལྟའི་སྐབས་ལ་ཡང་ད་སུད་སི་ལན་ནང་ལ་བཀའ་སློབ་ག་རེ་གནང་འདུག་ཞུས་པ་ཡིན་ན། ཨེ་ནས་ཅིག་སྐད་ཆ་བཤད་ཡ་དེ་ཚོ་ཁ་དང་ཚིག་ཙམ་མིན་པ་གི་ཨེ་ནས་རྦད་དེ་ལས་རྒྱུ་འབྲས་ཕེབས་པའི་གི་ལས་ཀ་ཕྱག་ལས་གནང་དགོས་རེད་ཟེར་འདི་འདྲ་ཅིག་གསུངས་བཞག་ཨེ་ནས་ཅིག་འོས་འཕེན་པའི་གི་ད་ཅིག་ས་གནས་ཀྱི་ཕ་གི་བོད་རིགས་སྤྱི་མཐུན་ཚོགས་པ་ཡིན་པ་ཡིན་ནའི་རེད། ས་གནས་འཐུས་མི་ཡིན་པ་ཡིན་ནའི་རེད། འཛིན་སྐྱོང་བཀའ་བློན་མ་རེད། སྲིད་སྐྱོང་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་སྤྱི་འཐུས་ཚོ་ཕེབས་པ་ཡིན་ནའི་རེད། འདིའི་སྐབས་ལ་འོས་འཕེན་ཡ་འདི་དཔེ་མི་སྲིད་གལ་ཆེན་པོ་རེད། ཨེ་ནས་འོས་འཕེན་པའི་སྐབས་ལ་མི་ནོར་འཁྱོག་དེ་འདྲ་སླེབས་པ་ཡིན་ན། ཨེ་ནས་སོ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 འི་ཉོབ་ཆ་ཟེར་བ་རེད་བྱས། ད་ང་ཚོ་ཉམས་མྱོང་ཅིག་བསགས་ཚར་ཡོད་རེད་བ། འདི་ཡིན་དུས་ཙམ་པས་ད་རེས་སྲིད་སྐྱོང་གིས་ཕ་གིའི་མི་མང་ཚོ་ལ་ཡང་བཀའ་མོལ་གསུང་ཡ་ཨེ་ནི་གལ་ཆེ་ཤོས་འདྲ་པོ་འདི་ད་འདུག་ཕ་གི་ཧ་ལས་པའི་གི་ད་དགོངས་པ་བཞེས་ནས་ཨེ་ནི་དཔེར་ན་ཆ་བཞག་པ་ཡིན་ན། ཅིག་ཚོགས་འདུ་ཚོགས་ཡ་དེ་འདྲའི་ལས་ཡིན་གཅིག་མིན་གཅིག་ཕེབས་དགོས་རེད། ཨེ་ནས་ཅིག་གི་སྲིད་སྐྱོང་ཕེབས་པ་ཡིན་ནའི་མི་མང་ཚོ་གང་མང་མང་ཅིག་ཕེབས། ང་ཚོ་བགྲོ་གླེང་བྱས་བྱས་ནས་ང་ཚོ་ཕ་གི་ག་རེ་ཟེར་དགོས་རེད། ཚང་མའི་བསམ་ཚུལ་མཐུན་པ་ཅིག་ཡོང་གི་རེད་ཟེར་འདུག་སེ་ད་བཀའ་སློབ་གནང་ཡ་དང་ཨེ་ནས་ཅིག་གི་ག་རེ་ཟེར་དགོས་རེད། ཕ་གི་ ད་ཆོས་དང་འཇིག་རྟེན་ག་འདྲས་ཅིག་ཡིན་པ་ཡིན་ནའི་ཡ་རབས་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཟེར་འདི་འདྲས་བཀའ་གནང་གི་འདུག་སོང་ཙང་ཨེ་ནས་ད་ཕ་གའི་བཀའ་སློབ་དེ་ཚོ་ཞེ་དྲག་གི་དངོས་གནས་ཕ་གའི་ཧ་ལས་པའི་གི་ད་ཅིག་མི་མང་ལ་ད་ཅིག་ཐུགས་ཕན་གསོས་པ་དང་ཨེ་ནས་གསུང་ཡ་དེ་ཚོ་ད་ངས་ག་དུས་ནས་སྐྱག་རྫུན་ཁྱོན་ནས་བཤད་གི་མེད་ཟེར་འདི་གསུང་གི་ཡོད་དུས་ཞེ་དྲག་ཡག་པོ་རེད། ད་ཡིན་པ་ཡིན་ནའི་ད་ལྟ་དེ་ཡིན་དུས་ད་ང་ཚོ་མ་སོང་ན་ཕ་གའི་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་མི་མང་ལ་ཡང་བཀའ་སློབ་གནང་བ་གཞིར་བཟུང་གིས་ཕ་གའི་ད་ཅིག་གི་མི་སྐུ་ངོ་སྲིད་སྐྱོང་མཆོག་གིས་ཡིན་པ་ཡིན་ནའི་ད་གསུངས་པ་དང་མིང་དོན་མཚུངས་པ་ཚིག་དང་དོན་མཚུངས་པ་ཅིག་བྱེད་དགོས་རེད་གསུངས་དུས་གནང་གི་ཡོད་པ་ཅིག་སོ་སོའི་རེ་བ་100%བྱེད་ཀྱི་ཡོད། ཡིན་པ་ཡིན་ནའི་ད་ང་ཚོ་ངས་དཔེ་འདྲ་པོ་ཅིག་ཞུས་པ་ཡིན་ན། སྔས་མ་ང་ཚོ་རྡ་རམ་ས་ལ་ཡ་ས་གནས་འཐུས་མི་བྱས་པའི་སྐབས་ལ་ཨེ་ནས་ག་རེ་ཟེར་དགོས་རེད། ད་ད་ལྟ་བོད་མི་མང་སྤྱི་འཐུས་ཨེ་ནས་དེའི་སྐབས་དེ་བོད་ཀྱི་སྲིད་བྱུས་དང་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་བྱས་ནས་དམིགས་བསལ་ད་ལྟ་ས་གནས་འཐུས་མི་ཚོ་ལ་ཡ་དོ་སྣང་ཞེ་པོ་ཅིག་གནང་། ལམ་སྟོན་སློབ་གསོ་གནང་། ད་ང་འདྲ་པོ་ཅིག་ལ་ཡིན་ནའི་ད་ལྟའི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྔས་མ་ང་ཚོ་ས་གནས་འཐུས་མི་ཡིན་དུས་ཨེ་ནས་ཟབ་སྦྱོང་མང་པོ་གནང་བ་རེད། ད་ལྟ་ངས་ཀྱི་སྐད་ཆ་དྲང་པོ་བཤད་ནས་ཁ་ཐུག་བཤད་ཡ་དེ་འདི་སྐབས་ལ་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་མཆོག་གིས་ང་ཚོ་ལ་ག་དུས་ཡིན་ནའི་བློ་ཁོག་ཆེ་དྲང་པོ་བཤད་ཡ་བདེན་པ་བཤད་ཡ་འདི་གས་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་གི་འདི་ཕ་གའི་གྲོས་ཚོགས་ཚོགས་པའི་སྐབས་ལ་ཡིན་ནའི་བསམ་བློ་འདི་འཁྱེར་དགོས་རེད་གསུངས་ཙང་ད་འདི་སེམས་ནང་ཞེ་པོ་ཅིག་འཇགས་བྱས་ད་ད་ལྟའི་སྐབས་དུ་ཅིག་ཁ་རི་ཁ་ཐུག་བཤད་དགོས་ཡ་འདི་མ་བཤད་པ་ཡིན་ན་ཅིག་སོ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 འི་གནོང་འདྲ་པོ་ཅིག་གིས་ཨེ་ནི་རྨ་ཆགས་མཁན་འདྲ་པོ་ཅིག་འདུག་ཡོང་གི་འདུག་བ། འོ་ད་འདི་ཡིན་དུས་ཙམ་པས། ཨེ་ནི་ད་ང་ཚོ་ཕ་གའི་བོད་མི་མང་སྤྱི་འཐུས་ཚོས་ཀྱི་ཨེ་ནི་ཕྱག་བྲིས་ཕེབས་ནས་ལོ་གཅིག་ནང་ལ་སྤྱི་འཐུས་ཕེབས་ནང་བཞིན་ང་ཚོ་ཕྱོགས་བསྐྱོད་འགྲོ་གི་ཡོད་རེད། ད་ང་ཚོ་འདིའི་སྐབས་དེ་ལ་ཡ་ད་ལྟ་ལོ་15གི་སྔོན་ལ་ཡིན་ས་རེད། འདིའི་སྐབས་ལ་ཡིན་ན་རྡ་རམ་ས་ལ་ཡ་ཨེ་ནི་ཕ་གའི་སྡེ་ཁག་ཟེར་བ་རེད་བ། ད་ནོར་བུ་གླིང་ག་ལ་སོགས་པ་གོ་པལ་པུར་ལ་སོགས་པ་སྨན་རྩིས་ཁང་ལ་སོགས་པ་རྡ་སྟེང་བོད་ཁྱིམ་སྟེང་ཤོད་གཉིས། ཨེ་ད་ག་ནང་བཞིན་གྱི་བོད་གཞུང་ཟློས་གར་ལ་སོགས་པ་ད་དེ་གའི་སྡེ་ཁག་ཚོ་ལ་ཡ་ད་ང་ཚོ་ཕ་གའི་ས་གནས་འཐུས་མི་མི་15ཡོད། དེ་གའི་བགོ་བཤའ་བརྒྱབ་བྱས་ནས་ཨེ་ནི་ས་གནས་འགོ་འཛིན་གྱི་ཕ་གའི་གོ་སྒྲིག་ཞུས་མོ་ཊ་ཁྲིད་བྱས་ནས་ང་ཚོ་ཕ་གའི་ད་བཀའ་སློབ་ཟེར་དགོས་རེད་ག་རེ་ཟེར་དགོས་རེད། ཀྲོག་ཀྲོག་སྤྲད་ག་འགྲོ་དགོས་རེད། ད་དེ་ཡིན་དུས་སྐབས་གཅིག་ལ་ད་ང་བྱས་ད་ལྟ་ངའི་ཕྱག་སྦྲེལ་སྐུ་བགྲེས་པོ་ཅིག་ཡོད་རེད། ན་ནིང་གཞེས་ནིང་གཤེགས་སོང་། ཨེ་ནི་ཕྱག་སྦྲེལ་གཞན་དག་ཅིག་ཡོད་རེད། ད་ང་ཚོ་གསུམ་མ་ད་ཤོད་ད་ངས་འདི་དཔེ་མཚོན་འདྲ་པོ་ཞུ་གི་ཡོད། ད་དཔེ་འདྲ་པོ་ཅིག་བྱས་ནས་དཔེར་བརྗོད་འདྲ་པོ་ཅིག་ཡིན་ནའི་རེད། སྒྲུང་འདྲ་པོ་ཅིག་ནས་འདི་རེད། ད་ང་ཚོ་གསུམ་མ་ད་ཤོད་ས་གནས་འགོ་འཛིན་གྱི་མོ་ཊའི་ནང་ལ་ང་ཚོ་གསུམ་འདུག་ད་ཤོད་སློབ་གྲྭ་ལ་ད་མ་གི་ད་བཀའ་སློབ་ཟེར་དགོས་རེད། གསུང་བཤད་ཟེར་དགོས་རེད། ཀྲོག་ཟེར་དགོས་རེད། ད་དེ་མ་གི་སྐད་ཆ་བཤད་ག་འགྲོ་གི་ཡོད་རེད། འདི་ཡིན་དུས་ཙམ་པས་འདིའི་སྐབས་དེ་ད་ང་ཚོ་སོ་སོ་སོ་ལ་ཡང་སྐད་ཆ་བཤད་ཡག་གི་འདི་ཡོད་རེད། ཅིག་ག་རེ་ཟེར་དགོས་རེད། བགོ་བཤའ་འདྲ་ཞིག་བརྒྱབ་བཞག་ཡོད་རེད། འདི་ཡིན་དུས་སྐབས་དེ་ལ་ངའི་སྐད་ཆ་བཤད་ཡག་དེ་ག་རེ་ཡིན་ཟེར་ན། ང་ཚོ་རྡ་རམ་ས་ལ་ཕ་གའི་གློ་བུར་གནས་བསྡད་པ་འདི་གས་ལ་ཨེ་ནི་ས་གནས་མི་མང་གི་སྒྲིག་གཞི་ཅིག་ཡོད་རེད། ད་ལྟ་ས་གནས་འཐུས་མི་ནས་གཏན་འབེབས་བྱས་བཞག་པའི་སྒྲིག་གཞི་དེ་འགྲེལ་བཤད་རྒྱག་མཁན་དེ་ད་ང་ཕ་གའི་འགྲེལ་བཤད་རྒྱབ་མ་ད་དགེ་རྒན་སློབ་ཕྲུག་ཚོ་ལ་མ་འགྲེལ་བཤད་རྒྱབ་ཡ་དེ་ད་ངའི་གི་ཕ་གའི་སྐད་ཆ་བཤད་ཡ་དེ་བྱས། ད་ག་ནང་བཞིན་གྱི་ད་སྐུ་བགྲེས་པ་ད་ཁོ་རང་མཚན་ངས་ཞུ་གི་མེད། སྐུ་བགྲེས་པ་ད་དགུང་ལོ་མཐོ་པོ་རེད། 80 90ཕེབས་སྐུ་ཞིང་ལ་ཕེབས་རེད། ཁོ་རང་གི་བཀའ་མོལ་གནང་ཡ་འདི་འདི་རེད། ག་རེ་ཟེར། ང་ཚོ་དབུ་མའི་ལམ་བྱས། ཨ་ནི་ད་ད་ལྟ་ཕྱག་སྦྲེལ་གཅིག་གི་སྐད་ཆ་བཤད་ཡ་འདི་འདི་རེད། ག་རེ་ཟེར། ད་ང་ཚོ་ཡ་རབས་བཟང་སྤྱོད་སྐོར་ལ། ད་ ད་འདི་ཡིན་དུས་ད་ང་ཚོ་འདི་ནས་མེག་ལོ་གྷན་ཇི་ནས་ཡོང་བྱས་ནས་རྡ་ཤོད་བོད་ཁྱིམ་འདིར་མར་སླེབས་འགྲོ་བྱས་སློབ་གྲྭའི་ཟུར་དུ་སླེབས་འགྲོ་ཡོད་དུས་ཨེ་ནི་ང་ཚོའི་ཕྱག་སྦྲེལ་གཅིག་དེ་གིས་ད་ལྟ་དེ་ལ་ང་ཚོ་གཉིས་ལ་ཡ་སྐད་ཆ་དྲིས་སོང་བ། ད་ཁྱེད་རང་གཉིས་ད་ཕ་གཅིག་གཅིག་ལ་ཕ་གི་རྡ་རམ་ས་བདེ་འཇགས་སྒྲིག་གཞི་ཡོད་རེད། ཨེ་ནི་གཅིག་དབུ་མའི་ལམ་གྱི་ཐོག་ནས་མར་འགྲེལ་བཤད་གནང་ཡ་རེད། ད་ང་ཡ་རབས་བཟང་སྤྱོད་མར་སྐད་ཆ་བཤད་མཁན་ཡིན་དུས་ད་ང་ལ་འདི་དང་འདི་གང་ཡང་མེད་ཙང་ད་ད་རན་གཅིག་དགེ་རྒན་སློབ་ཕྲུག་ཚོ་ལ་ཡ་སྐད་ཆ་ག་རེ་འདྲ་ཅིག་བཤད་ན་ཡག་ག་ཡོད་ན་ཟེར་བཀའ་འདྲི་གནང་གི་འདུག་འདི་ཡིན་དུས་འདིའི་སྐབས་དེ་ད་ལྟ་ང་ཚོའི་སྐུ་བགྲེས་པ་ད་ལྟ་ཁོང་རང་གིས་ག་རེ་གསུངས་ཟེར་ན། ངས་ད་ལམ་སང་ལན་རྒྱབ་ཐུབ་མ་སོང་། ཁོང་རང་གིས་ག་རེ་གསུངས་ཟེར་ན། ད་འདི་ལས་སླ་པོ་ཞེ་པོ་ཅིག་རེད་པ། ད་ཡ་རབས་བཟང་སྤྱོད་ཟེར་ཡ་འདི་སྐད་ཆ་བཤད་ཡ་འདི་ཁྱེད་རང་ག་རེ་བཤད་བཤད་འདྲ་ཅིག་ཡོད་རེད། སོང་ཙང་ད་དེ་རིང་ཁྱེད་རང་གིས་ཨ་ནི་ནམ་རྒྱུན་ཁྱེད་རང་གི་ལས་ཀ་སྡུག་ག་ག་རེ་བྱེད་ཀྱི་ཡོད། འདི་དེ་རིང་དགེ་རྒན་ལས་བྱེད་འདི་གས་ལ་མ་བྱེད་ཨ། དེ་འདྲས་མ་བྱེད་ཨ། བྱས་ནས་ཁྱེད་རང་གི་སྡུག་ག་བྱེད་སྐྱོ་འདི་གས་ཕར་བསམ་བློ་བཏང་བྱས་ནས་ཨ་ནི་དགེ་རྒན་ལས་བྱེད་ཚོ་ལ་དེ་འདྲས་མ་བྱེད་ཨ་ཟེར་བསླབ་བྱ་སྐད་ཆ་བཤད་དགོས་རེད། བྱས་ནས་དཔེ་དེ་ནང་བཞིན་གྱི་ད་དེ་འདྲས་མིན་པ་ཅིག་ཐོག་ནས་ད་ང་རང་ཚོའི་མི་སྐུ་ངོ་སྤྱི་འཐུས་ཚོ་ཡིན་པ་ཡིན་ནའི་རེད། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཡིན་པ་ཡིན་ནའི་རེད། ཨ་ནི་ཕ་གིའི་གོང་དུ་བཀའ་སློབ་གནང་བ་ནང་བཞིན་ཚིག་དང་དོན་མཚུངས་པ་ཅིག་ཡིན་གཅིག་མིན་གཅིག་ཕ་གིའི་དགོངས་པ་བཞེས་ཀྱི་རེད་ལ། ཨ་ནི་བཀའ་སློབ་གནང་གི་ཡོད་རེད་ལ། གནང་བ་ནང་བཞིན་གྱི་ད་མུ་མཐུད་ནས་ཆོད་སེམས་བརྟན་པོ་གནང་རོགས་གནང་ཟེར་བྱས་འོ་འདུག་ཅིག་ཞུ་ཡག་གི་འདོད་པ་བྱུང་སོང་། འདི་ཡིན་དུས་ཙམ་མེད་ད་དེ་རིང་ད་ལྟ་ཕ་གིའི་གནད་དོན་གཉིས་ཀྱི་སྐོར་ལ་སྐད་ཆ་བཤད་དགོས་ཡོད་དེ། ད་ཡིན་པ་ཡིན་ནའི་དུས་ཚོད་དང་འདི་འདྲའི་གི་ཐོག་ནས་དཀའ་ངལ་འཕྲད་ཡོང་དུས་ད་རིང་ད་ག་རང་ལ་འདུག་བཞག་བཞག་གི་ཡིན། འདི་ཡིན་དུས་ཙམ་མེད་ཨ་ནི་ཅིག་ག་རེ་ཟེར་དགོས་རེད། གསན་གཟིགས་གནང་མཁན་དྲ་གྲོགས་ད་ང་ཚོ་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ཨ་ནི་ཅིག་མཐུན་པོ་དང་ཨ་ནི་ད་ལྟ་ང་ཚོ་ཅིག་ད་ལྟའི་དུས་ཚོད་འདི་ལ་ད་ང་རང་ཚོ་ཅིག་མི་མང་ནང་ལ་ཡང་གླེང་སློང་བྱེད་ཡ་དེ་ཚོའི་ཉུང་རུ་ཞེ་དྲག་ཕྱིན། ཨ་ནི་ཅིག་ཞི་འཇམ་པོ་ཡག་པོ་ཞེ་པོ་ད་འགྲོ་བསྡད་འདུག་འདི་ཡིན་དུས་ད་ང་རང་ཚོ་ལ་དགོས་ཡ་འདི་འདི་རེད། སོང་ཙང་ཨ་ནི་ཚང་མས་ཀྱི་མུ་མཐུད་ནས་ད་དུང་ཡིན་ནའི་འབད་བརྩོན་གནང་བྱས་ནས་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། མཐུན་ལམ་དང་ཨ་ནི་ད་ག་ནང་བཞིན་གྱི་ཅིག་ང་རང་ཚོའི་ག་རེ་ཟེར་དགོས་རེད། བོད་མིའི་སྒྲིག་འཛུགས་འདི་ལ་ཡ་ད་དཔེ་ཆེ་མཐོང་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ཨ་ནི་ད་ལྟ་བར་ད་མི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ས་ཕྱོགས་གང་ས་ལ་ཕེབས་པ་རེད་དེ། མི་མང་བརྒྱ་ཆ་མང་བ་དང་མི་མང་མང་པོ་ཅིག་གིས་དྲ་རྒྱ་ནང་ནས་སྐད་ཆ་བཤད་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ཅིག་ངོ་རྒོལ་རྒྱག་མཁན་ལ་སོགས་པ་འདི་འདྲའི་རྩ་བ་ནས་མ་བྱུང་བ་འདི་དངོས་གནས་ཧ་ལས་པའི་ད་ང་ཚོ་བོད་པའི་མི་མང་ང་འདི་བརྒྱ་ཆ་80་ལྷག་ཙམ་འདི་ཡ་རབས་བཟང་སྤྱོད་ཡོད་པ་འདི་གི་རྟགས་མཚན་འདི་ད་འདི་ནས་བསྟན་ཡོང་གི་ཡོད་དུས་དེ་ཚོ་དཔེ་འདྲ་ཅིག་ཡག་པོ་རེད། སོང་ཙང་ཨེ་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་རིང་པོ་བཞུགས་ཡ། སྐུ་ཚེ་ཁྲི་ལོར་བརྟན་པ་དང་ཁོང་གི་བཞེད་དགོངས་མཐའ་དག་འགྲུབ་པ། བོད་དོན་བདེན་མཐའ་གསལ་བའི་བཀྲ་ཤིས་སྨོན་འདུན་བཅས། ཨེ་ནི་སྐུ་ཚེ་རིང་ཞུ་ཡ་ཡིན། རྣམ་པ་ཚོ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས།